ཡ་ད་ང་ཚོ་སླེབས་ད་དེ་ཅ། Welcome to Toronto. ད་ང་ཚོ་གོམ་པ་ཡར་འགྲོ་དེ་ཨ་ནི་ཀ་སི་ཊམ་དང་སི་ཀུ་རི་ཊི་ཚང་མ་ཅེག་བྱེད་དགོས་ར། ཨ་ནི་འདི་ཚང་ནི་ཕལ་ཆེར་ཆུ་ཚོད་ཕྱེད་ཀ་འདྲ་བོ་ཞིག་འགོར་གྱི་རེད། དེ་ནི་མར་མོ་ཊ་བུད་ལས་བྱེད་དུ། ཡ་ང་ཚོ་ད་བེག་ལེན་ཚར་ཡིན། ས་འདི་ནས་ཕྱི་ལོགས་ཐོན་ཏེ་ཨ་ནི་ང་ཚོ་ལེན་ག་སླེབས་དེ་ད་མོ་ཊ་གཉིས། ཨ་ནི་གནམ་གྲུ་ཕ་ལའིཊ་ཡག་པོ་རང་བྱས། ཚང་མ་གཉིད་ཡག་པོ་རང་ཉལ་ཡིན། ང་ཚོ་སླེབས་ཏེ་དེ་འདྲ། ཨོ་ཁེ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཡ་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 ཡ། ཨེ་ཨ་ཡ་ཨ་ཡ་ཨ་ཡོ། ཨ་ཡ་ཨ་ཡ་ཨ་ཡོ། ལགས་སོ་ལགས་སོ། ཡ་ཚང་མ་བསྡད་དེ་ནས། Welcome to Japan, to Toronto. Okay, ངའི་ཅ་ལག་ཁྱེར་ལ། ང་ཚོ་ཅ་ལག་དེ་ཨ། Yeah. Disney. Okay, ནང་ལ་ཐུག་གོ། Bye, ཅན་ཅན། ཨ་ཡོ་གོར་པུ་ཀིའུ་མི་ས་ག་ལ་ལེ་སོ། ནས། དེ་ལ་ང་ཚོ་ཤིང་སྡོང་ངོ་མ་ཕ་ཡི་འདི་ཚང་ང་ཚོ་ཡིན་སྟབས་ད། Hello, hello, hello. 네. Welcome. ཡག་པོ་ཞིག་འབྱོར་ས། ཨོ་ཡ། འདི་ག་རེ་སུབ། ཨོ་beef noodle soup. Beef རུ་ཀོ། Beef རུ་ཀོ་ལ། The beef momo. Biryani. Sabji momo. ཨ་ནི་ཤེཕ་ཨ་མ་ལགས་དང་ཨ་མ་དང་ཤེཕ་ཚང་མ་ཟིན། ག་འདི། དེ་འདྲ་ཡི་རྔན་པ་ཁྱེར་ཡོད་ལ་ཚང་མ་ཆེད་དུ། ཇ་པན་ནི་པོང་། ཊྲའི་བྱེད་ད་ཊྲའི་བྱེད་ད། མིང་ག་ལ་གང་ལ་ཡོད། དེ་ཧ་མ་ཟེར། པླམ་ག་ཅིག་ཟེར། ལ། ཅི། ཞིམ་པོ་ད་ནི་པ་ལི་པོང་། ཨ་མི་ལོ་གཅིག་པ་གཅིག་ཡང་། ཡ། ཨོ་འདི་བིཕ་རུ་ཀོ་ཧོ་གོ་སུབ་ལེ་ཤི། ཨ་ལུ་ཡང་། ནའིས། བསྟན་ཆ་ཇ་པན་ནི་ཁྱེར་སླེབས་ད། ཝ་ཝ་ཝ། ཚང་མ་སྤྲད་སྟེ། ལུ་ལུ་ལུ་ཁ་ལུ། བསྟན་ཆ་མོ་མོ་ལུ། ཨ་ལུ་ལུ་ལུ། ཡ། ལི་ལི་ལི་ལི། ཨ་མའི་བི་རི་ཡ་ནི་སི་པེ་ཤལ། ཡ་ཕྱི་ལོགས་བསྡད་རང་ཚང་མ་སུབ་ཁྱེར་ནི་ཕྱི་ལོགས་བསྡད་ལ། ཕི་རི་ཌམ་ནི་པ་ལ་ཕི་རི་ཌམ་ཕོན། ཡ། འདི་ཨོ་ཞིམ་ཉའོ་ཤུ་ལུ་ཤི་ཀེ་འདི་མོ་མོ། ཁིའུ་ཁམ་བར་སི་ཝེ་ཨ་མ་ཡི་སྣ་ཁ་སི་ཝེ་མང་པོ་ཞིག་བཟོས་ཤག་ཨོ། ཏེ་ཤི་ཟིང་མ་གཅིག་སོ་གན། ག་རེ། མོ་མོ་ཧ་འདྲ་དོ། ཐབས་ཤེས་མོ་མོ་ནས། ནའིས། ཡ་རྣམ་པ་ལྷན་རྒྱས་ཚོ་སོང་ང་ཚོ་ད་ལྟ་མི་སི་ས་ག་ལ་ཚོང་གི་ནང་ལ་ཡོད་རེད། ཨ་ནི་ཚོང་ད་ཡི་ད་ཁོང་ཚོ་ག་ཅིག་ཕ་བེད་འདི་ཚོ་བཟོས་འགྲོ་ཕྱིན་པ་སོ་ཁ་ལག་མོག་མོག་བཟོས་ཤག་ཅི་ཀིན་བི་རི་ཡ་ནི་བཟོས་ཤག་ད་སོ་ང་ཚོ་མོག་མོག་ཁ་ལག་བླུག་ཡ་ཡིན། ང་རང་ཁ་ལག་བླུག་དགོས་འདུག་ཨོ་ཁེ། ཡ་སུབ་ཞིམ་ཉ་ཧོ་ཞུ་ད། ཇི་ཇི་ཇི། ཨོ། ཚང་མ་ཇི། ཡ། དེ་ཅི་མོག་མོག་ཞིམ་པོ་ད། ཡ། ཤ་འོ་མ་བཙོས་པ་ནི་བཙོས་ཡིན་ཏེ། ཨོ་ནི། ཆུ་བཙུགས་ཤག་ཆུ་བཙུགས་ཤག་ཨོ་ཁེ། ཁེ་ན་ཌ་ཤ་ག་འདྲ་འདུག་ད་དེ། ཏིས་བྲོ་བ་མ་འདྲ་རེད་ར། བིཕ་ཡ། ཨོ་ཁེ། ཨོ་ཡ། ད་ང་ཚོ་ད་ཝོག་འགྲོ་དུས་ད། ཨ་ནི། ང་ཚོ་ག་རེ་དེ། མི་ས་ག་ཆོག་ག་རེ། སོ་འདི་ལའིན། ཕ་ཇི་ལའིན་ཅི་ད། ཊེན་ལའིན་ལ་ནོ་དེ་རེད། ཤོ་འགྲོ་ལའིན་ཟེར་ར། ཏིས་ཀ། ཡ། ཀ་མོ་ཇོ་དང་། ཕ་ཏི་དེ་ར། ཡ། ང་ཚོ་མི་མང་པོ་ཞིག་འདུག་ནའིཊ་ཝོག་དེ་ནི་ཡ་ཡིན་སྙིང་རྗེ་མོ་ཐོན་ཡོད་ད། མཉམ་དུ་ཚང་མ་སྡེབ་གཅིག་ནས་ཡུ་ཊུབ་པར་གཉིས། བསྟན་ཆ་ལྟ་དེ་དེ་རི་བོང་མང་པོ་མཐོང་ཡོད་ད། ཉོག་འདུག་ར། ཡ། སོ་འདི་ཚང་མ་ནེ་བར་ཧུཌ་འདི་ཁ་ལོ་རེད། གསར་པ་རང་འདི་ཁང་པ་ད་ཧ་གི་ད་ཚང་མ་མང་ཆེ་གསར་པ་གསར་པ་རང་ག་གི་འདུག་ད། སོ་2000། ད་ལྟ་ཚང་མ་ཁོང་ཚོའི་ཁང་པ་འདི་ལོ་100་ནས་ལོ་10་མ་ཞིག་འགྲོ་ཡི་མེད་གི་རེད། ཨ་འདི་རེད། ཡ། སོ་འདི་ཨེ་རི་ཡ་ཚང་མང་ཆེ་རི་གི་ཚང་མ་ད་ལི་ར། སོ་སོ་སོ་བོག་སི་གཅིག་གཅིག་གཅིག་ཡོད། ཨ་ལེ་ལེ་ལེ། ཡ། ཧིན་ཆལ། ཁེ། སོ་ད་བླུ་བླུ་རེད་ཤག་ང་དེ་རིང་ཚོང་རྫས་ཀྱི་བླུ་སུ་ཊར་འདི་ང་ལ་གྱོན་ལ་ས། ཨ་ནི་འདི་བླུ་འདི་འདི་ནས་ཉོས་རེད་ག་ར། ཡུ་ནི་ཀློ་ནི། ཁ་ཤས་ང་ཡི་དུག་ལོག་ཚང་མ་ཀ་ལར་གཅིག་པ་ཆགས་ནས་དུག་ལོག་གཅིག་རང་གྱོན་གྱི་འགྲོ་མཐོང་གི་འདུག་ས། སོ་འདི་བྱས་ནས་ད་ཀ་ལར་ཕུལ་འགྲོ་དུས་ཤིག་ཀ་ལར་མ་འདྲ་གྱོན་ཡིན་ད། སོ་སོ་ནང་ཚང་མ་ནང་གི་ཟུར་ལ་ང་ཚོ་ཝོག་འགྲོ་འགྲོ་ཡ། ནམ་རྒྱུན་དགོང་དག་སུ་འགྲོ་གི་རེད་ད། དེ་རིང་ཏིས་སྔ་པོ་འགྲོ་ར་ནི་ཁོང་ཚོ་ལ་སྟོན་དགོས་བསམ་སྟ། ཇ་པན་ནས་སླེབས་ཡོད་ར་ཁོང་ཚོ། གཟབ་གཟབ་བྱེད་ཨ་དེ་འདྲ། ཕ་ཕ་ཕ་རི་བོང་། མཐོང་སོང་། ཡ། དེ། རི་བོང་མཐོང་། ཨོ་ནག་པོ་ཞིག་ད། འདི་ཁྱིམ་མཚེས་ལ་རེ་བིཊ་མང་པོ་ཞིག་ཡོད་རེད་ད་ཡང་། ཡོད་རེད། བྲའུན་རེད་ཤག་སོ་ད་ལྟ་ཁོང་ཚོ་སྡོད་ས་ཨེ་རི་ཡ་དེ་དེ་ར་ག་ར་མི་ཌོ་ཝིལ། མི་ཌོ་ཝིལ་རེད་ད། That's the Churchill Meadowsville and Public School། དེ་ལ་སློབ་གྲྭ་འདི་ཡོད་རེད། ཀོ་མུ་ནི་ཊི་ཡག་པོ་རེད་ད། ད་ལྟ་མི་ས་ག་ཞིག་ཊེན་ལའིན་ར། སོ་དེ་ལ་སོ་ཀར་རུ་རྩེ་ག་རེད། བྷ་སི་ཀེ་བོལ་རྩེ་གྷ་རའུན་ཌི་དང་། སྤུ་གུ་རྩེད་མོ་རྩེ་ས་ཀིཌ་སི་པི་ལེ་གྷ་རའུན་ཌི་དང་། Pretty much everything ཡོད་རེད་ད། ད་ཆེན་པོ་ཞིག་ཡོད་རེད། སློབ་གྲྭ་ལ་ཅིག་ཨོ་པན་རང་རེད་ད། སོ་ཁ་ཤས་ས་ཆ་ཁ་ཤས་ཡིན་ན་ང་ཚོ་ག་ལབ་དགོས་རེད། སློབ་གྲྭ་གི་ཡང་ཨེ་རི་ཡ་ཚོ་སྒོ་རྒྱག་བྱས་ཡ། འདི་ལ་ཚང་མ་ཨོ་པན། So open to public རང་ཡིན་ས་རེད། དགོང་དག་མཚམས་མཚམས་ཕར་བྷ་སི་ཀེ་བོལ་དུ་རྩེ་ག་ཡོང་གི། མཚམས་མཚམས་ཡང་ཕར་སོ་ཀར་འགྲོ་དུས་ཁ་སང་མ་ཐ་མ་གཅིག་སིང་སྤ་ཤི་ལས་མེད། ཕར་ཕྱོགས་ལ་རྒྱུག་ཤར་རྒྱུག་ས་ཅིག་ཡོད་རེད་ད། ཊེ་རེག་དང་ཚང་མ་ཡོད་རེད། ཨ་ནི་འདི་ལ་ས་མར་ཞིག་ཏུ་སྤུ་གུ་དེ་ཚོ་ཅིག་རྩེད་མོ་རྩེ་ས་མི་འདུག་ཡ། ཚང་མ་དེ། འདི་ཕྱོགས་འགྲོ་ཡིན་གི་ད། ཀ་མོ་ཤོ། འདི་ཕྱོགས་འགྲོ། ཨ་ལེ་ལེ་འགྲོ། མོ་རྩེད་མོ་རྩེ་ས་སྟོན་ག་འགྲོ་ལ་སོང་ཙང་། ང་ཚོ་མི་ཧ་ཚོ་དུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་མི་10་མཉམ་དུ་གོམ་པ་རྒྱག་འགྲོ་བསྡད་ཤག་ད། ཡ། འདི་ཨ་ཅག་ཁོང་ཚོ་བི་ཌི་ཡོ་ཀོལ་བྱེད་དེ། འདི་ལ་གཏན་འཇགས་ཁ་ཅིག་ཁ་རེ་སློབ་གྲྭ། དེ་སྤུ་གུ་རྩེད་མོ་རྩེ་ས་དེ་སྟོན་དགོས་བསམ་ས་ང་ཚོས་ད། འོ་དེ་སྤུ་གུ་རྩེད་མོ་དེ་པར་གི་དེ་དེ་ཅི་སང་ཉིན་སུ་མིང་སུ་མ་སུཊ་གྱོན་ལེ་ན། དེ། རྩེད་མོ་རྩེ་ས་ད། ཆུ་རྩེད་མོ་རྩེ་འབད་དེ་ཆ། དེ་དེ་དེ། ཆུ། དེ་རྩེད་མོ་རྩེ་དེ་རྩེད་མོ་རྩེ་དེ། དེ་ལ་ཡག་པོ་ད། སོ་ཚེ་པ་ཚ་བོ་ལ་དེ་ལས་ས་དཔེ་ཡག་པོ་ར། ནང་མི་དང་སྤུ་གུ་འདི་ད། དེང་སང་ཚང་མ་ལ་འདུག་ར། པར་དེ། ཨོ་ཧོ། དེ། ཧེ་ཧེ་ཤིན། ནེམ་ཚ་ན་ཨོན་རེད། ཡ་སེ་ས། ཡ། ཨོ། འདི་ཁང་ན་ཨོ་ཊོ་མེ་ཊིག་ཁོ་རང་ཆུ་དེ་ཐོན་འདི་ད་ད། ཆ་ཁོང་། དེ་འདྲ་ཆུ་ལིར་ད་གཟུགས་པོ་སྒང་ལ། ཧེ་ཧེ། མར་ད་དེ་སང་ཉིན་ལ་ང་ཚོ་སུ་མིང་། ད་ཉི་མ་ཤར་དུས་ལ། ཉི་མ་ཤར་དུས་ཡ། ད་གནམ་གཤིས་ཡག་པོ་འདུག་ཚང་མ་ཡོད་དེ་ལས་ཀ་བོལ་དང་ཚང་མ། དགོང་དག་གློག་སྤར་གྱི་རེད་ཁ་ཤས་ལ། ངོ་དང་ངོ་ཤེས་ཡོད་ན། Go, go inside, go inside. Okay, so ས་དེ་ངའི་ཕ་ནི་ཡང་ང་ཚོ་ཆུ་བཙུན་པ་ཟེར་ས་ནས་བདེ་སྤྱོད་ཕྱོགས་ལ་སླེབས་ཡིན་པ། So དེ་ལ་སོ་ཀར་རྩེ་ས་གྷ་རའུན་ཌི་གཅིག་དང་། བདེ་སྤྱོད་ཕྱོགས་ལ་སོ་ཀར་རྩེ་ས་གྷ་རའུན་ཌི་གཅིག་ཡོད་རེད་ད། དེ་ལ་བྷ་སི་ཀེ་བོལ་རྩེད་མོ་རྩེ་ས་དང་གཉིས་དང་། དེ་ལ་རིང་དང་། དེ་ལ་བྷ་སི་ཀེ་བོལ་རྩེ་ས་གཅིག་བྱས། དེ་ལ་སོ་ཀར་གྷ་རའུན་ཌི་གཅིག་དང་། དེའི་རྒྱབ་ལོགས་ལ་སོ་ཀར་དང་ཕུཊ་བོལ་རྩེ་ས་གཅིག་ཡོད་རེད། དཀྱིལ་མ་ལ་ཊེ་རེག་ཕིལ་ཌི་དང་ཚང་མ་ཡོད་རེད་ད། དེ་ཚང་དེ། ཧེ། འཇམ་ཡག་པོ་འདུག་ཚོང་རྫས་དེ་འདྲ། ཧེ་ཧེ་ཧེ། Oh, nice. Hey, Tenjai, try this, baby. ད་བུན་ད་རྐང་པ་ཟབ་ཟབ་བྱེད་མ། Yeah. ཧེ་ཧེ་ཧེ། ཨོ་ད་དེ་ལ་མེ་ཏོག་སྙིང་རྗེ་མོ་ཞེ་པོ་ཤར་ཤག་ད། ད་དབྱར་ཁ་མ་ཤི་ཡོད་མ་རེད་ད། དགུན་ཁ་ཡོད་མ་རེད་ད། དེ་ནས་མེ་ཏོག་འདི་ད། འདི་ནས་ཡང་ཚོ་འདུག་སེ་དུས་ཚོད་ཤོག་འགྲོ་ཡ། ཨོ། Nice. མོས་འདི་ཕྱིན་ཅི་ཡོད་ས་མི་ས་ར། དམ་ལ་སླེབས་སོ་ཞེས་མོ། ཡ། དེ་འདྲ་སི་ཀེ་ཊི་བོ་ཌི་བཏང་ཤེས་ཡ། འདི་སི་ཀེ་ཊི་བོ་ཌི་རེད་ད། ད་ནག་ཁུང་ཆགས་ད། ཡ་ཡ་ཡ། ནག་ཁུང་ལ། ཨོ་ཌི་ཡོ། ཨོ་ཌི་ཡོ། ཨོ་ཌི་ཡོ་དེ་བཞག་ཡོད་ངས་དེ་མའིག་གར་བཞག་དེ་སྒང་ལ་མཐོང་གི་མེད་ད། ངས་སྐད་ཆ་དེ་སྒང་ལ་འགྲོ་ཡི་ད་ད། Green color light དེ། ཡ། ཁྱོད་ཀྱི་སྐད་ཡག་མི་ར། ཡ། ཁོང་ཚོ་བསྡད་དེ་འདི་ཞིག་ད། ཡ། ས་སྐྱེ་འགྲོ་ར། ཤ་སོགས་དེ་ར་སི་ཡ་ཇ། ར་སི་དེ་ཇ། མོ་དེ་དེ་ཤི་པ། དེ་ཆ་ཡག་པོ་ཆི་ད། དེ། དེ། ངན་པ་ཞུ་ཚིག་དེ་ཆ། དེ། ད་ལ་ཡང་ཧ་ག་དེ་ས་ག་རེ་དེ་ཚང་མ་ཤིང་རེད་ད། སྤུ་གུ་བརྡབ་ན་རྨ་མ་ཆགས་ཤིག་ད། ཡག་པོ་ཐག་ཆོད་བཟོས་ཡོད་ད་ད། དེ་ང་ཚང་མ་ད་ལ་ད།